སེར་པོ། སེར་པོ། པ་ན་རོ་པོ་རེད་འདུག་ཨ། ཡང་ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། པ་ན་རོ་པོ། སེར་པོ། དེའི་རྗེས་ལ། ནག་པོ། ན་ག་ཧ་ནག་པ་ན་རོ་པོ། པ་ལ་ན་རོ་སྦྱར་འདུག་ཨ། པ་ན་རོ་པོ། ནག་པོ། དེའི་རྗེས་ཀྱི་ཚོན་མདོག་འདི། ཐལ་མདོག་ཐལ་མདོག་ཐལ་མདོག་རེད་བ། ཐལ་མདོག་ཐལ་ཟེར་ན་ཧ་གོ་རེད་བ། ང་ཚོ་ས་ཡང་མིན་ན་ཤིང་དང་ཤིང་དེ་ཚོ་མེ་སྲེག་བཏང་ཚར་ན་མེ་ལ་སྲེག་ཚར་བའི་རྗེས་ལ་ཤིང་དེ་ཚོ་ག་རེ་བྱེད་ཀྱི་འདུག་ཞིབ་ཞིབ་ཆགས་ནས་ཐལ་ཆགས་ཀྱི་འདུག་ཨ། དེ་གི་མདོག་དེ་ག་རེ་རེད། དེ་འདྲ་བོ་འདུག་ཨ། ཨིན་ཇིའི་ཐོག་ལ་ག་རེ་རེད། Grey color ལབ་ཀྱི་རེད་བ། དེའི་རྗེས་ཀྱི་ཚོན་མདོག་འདི། མུ་མེན། མུ་མེན། མུ་མེན་ཟེར་དུས་སྐབས་ལ་ང་ཚོས་པར་པལ་ལབ་ཀྱི་རེད་བ། མ་ཞབས་ཀྱུ་མུ། མ་ལ་ཞབས་ཀྱུ་སྦྱར་འདུག་བ། མ་ལ་འགྲེང་བུ་ཅིག་སྦྱར་འདུག་བ། མ་འགྲེང་བུ། མེན་ན་མེན། མུ་མེན། དེའི་རྗེས་ཀྱི་ཚོན་མདོག་བྷ་རའུན་དེ་བོད་སྐད་ཐོག་ལ་ག་རེ་རེད། ཇ་མོ། ཙི་དབང་ཆེན་ལགས། བྷ་རའུན་དེ་བོད་སྐད་ཐོག་ལ་ག་རེ་རེད་དོ། ཇ་མོ། དཔེ་ཡག་པོ། ཇ་མོ། འོ་ཡ། དེའི་རྗེས་ལ་པིང་ཀ་ལར་དེ་བོད་སྐད་ཐོག་ལ་ག་རེ་རེད་དོ། ཟིང་སྐྱ། དཔེ་ཡག་པོ། མཐའ་མ་དེ་ལ་ཨོ་རེན་ཇི་ཀ་ལར་དེ་བོད་སྐད་ཐོག་ལ་ག་རེ་རེད་དོ། ལི་ཝང་། ལི་ཝང་། དཔེ་ཡག་པོ། ད་འདི་གས་ཏོག་ཙམ་དཀའ་ལས་ཁག་ག་དེ་གས། ད་དེའི་འོག་དེ་གས། གང་དེ་གས་ལས་སླ་ཅིག་ང་ཚོ་ཚོན་ཁྲ་རྟག་པར་མཐོང་ཡ་ཡོད། ཐལ་མདོག་ཟེར་ཡ་དང་། མུ་མེན་ཟེར་ཡ་དང་། ཇ་མོ། ལི་ཝང་། ཟིང་སྐྱ། དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་སློབ་ཕྲུག་ཆ་ཚང་གིས་དེ་རིང་ངོ་ཤེས་ཀྱི་འདུག་ཨ། ད་དེ་ངོ་ཤེས་ཀྱི་ཡོད་ན་དང་པོ་ང་ཚོ་དེ་རྗེས་འགྲོ་གི་ད། ཚོན་ཁྲ་གི་ཚོན་མདོག་དེ་བཞག་ཁྱུག་ཤ། གསལ་བྱེད་30་སྦྱངས་རེད་པས། ང་ཚོ་འདི་ངས་གསལ་བྱེད་30་སྦྱངས་རེད་བ། གསལ་བྱེད་30་སྦྱངས་ཡོད་རེད། གསལ་བྱེད་30་དེ་ཀ་ནས་བྱས་ནས་སྐར་མ་གཅིག་ཞུ་ཨ། དེ་སི་ལའིཌ་དེ་སེ་ཨ་ཡ། ཨ་ཡ། གསལ་བྱེད་30་ཁ་སང་སྔོན་ལ་ང་ཚོ་སྦྱངས་ཚར་ཡོད་ན་ཀ་ནས་ཨ་བར་དུ་30་ཡོད་རེད། 30་ཡོད་ན་དེ་ཚོ་ཚང་མ་ཀློག་སྟངས་གཅིག་པ་རེད་པས། ཀ་དང་ཁ་ཀློག་སྟངས་གཅིག་པ་རེད་པས། ཀློག་སྟངས་གཅིག་པ་རེད་པས། བསྟན་འཛིན་ཐར་ལམ་ལགས་མ་བྲིས་ཨ། ད་ལྟ་མ་བྲིས་ཨ། སློབ་ཕྲུག་སུ་གང་ཅིག་ལ་ད་ལྟ་བྲིས་ཡས་ཀྱི་ལས་ཀ་ཡོད་མ་རེད་ད། རྒན་ལགས་ཀྱིས་དྲི་བ་བཏང་གི་འདུག་ཨ། ཏི་སི་ཨ། ཀ་དང་ཁ་ཀློག་སྟངས་གཅིག་པ་རེད་པས། གཅིག་པ་མ་རེད་བ། ནི། ཀ་ནས་བྱས་ནས་ཨ་བར་དུ་ཡི་གེ་30་ཡོད་ཀྱོག་ཚང་མ་ཀློག་སྟངས་ཁ་ཁ་རེད་པས། ཁ་ཁ་རེད་བ། ཁ་སང་ང་ཚོ་སྦྱངས་ཡིན་པ། གུ་རུབ་ག་ཚོད་ཡོད་རེད། གུ་རུབ་བདུན་དང་ཕྱེད་ཀ་ཡོད་རེད། བདུན་དང་ཕྱེད་ཀ་ནང་ལོགས་ལ་ཡི་གེ་ག་ཚོད་ག་ཚོད་ཡོད་རེད། བཞི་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 འདུག་ཨ། གྲངས་ཀ་རྩིས་རྩིས་སྦྱངས་ཡིན་པ། ང་ཚོ་གསལ་བྱེད་30་སྦྱང་དུས་སྐབས་ལ་ཀ་ཡིན་ན་ཀ་ཀློག་དུས་སྐབས་ལ་སྐད་ཤུགས་ཆེན་པོ་མཐོ་བོ། ཁ་ཀློག་དུས་ཆུང་ང་། ག་ཀློག་དུས་དེ་ལས་ཆུང་ང་། ང་ཀློག་དུས་དལ་བོ། ཆུང་ཤོས་ཧ་ཅང་ཆུང་ཆུང་སླེབས་ཀྱི་ཡོད་ཨ། བྱས་ཙང་དེ་རིང་ང་ཚོ་ཡང་ཀློག་སྟངས་འདྲ་བོ་འདྲ་བོ་ཡོད་མཁན་དེ་གས་ཡི་གེ་གཉིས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 ་མཉམ་དུ་སྦྱང་གི་ཡིན་ད། སློབ་ཕྲུག་ཆ་ཚང་རྒན་ལགས་ཀྱི་རྗེས་ལ་རྗེས་ཟློས་བྱེད་ཨ། རྗེས་ཟློས་བྱེད་ཟེར་དུས་རྒན་ལགས་ཀྱི་རྗེས་ལ་ལད་ཟློས་བྱེད་རེད་ད། དེ་སི་ཨ། ཡི་གེ་དང་པོ་དེ་གཉིས་རེད་ད། ཀ་ཁ་ག་ང་ནང་ལོགས་ནས་ཡི་གེ་དང་པོ་གཉིས་དེ་གཉིས་གཉིས་འདྲ་བོ་འདུག་བ། དེ་གཉིས་གཉིས་འདྲ་བོ་འདུག་བ། ཡི་གེ་གཟུགས་འདྲ་བོ་འདུག་བ། བཟོ་ལྟ་འདྲ་བོ་འདུག་བ། གཅིག་ག་རེ་རེད། ཡི་གེ་དང་པོ་དེ་ག་རེ་རེད། ཅ། ཅ། ཨོ་ཅ། ཡི་གེ་གཉིས་པ་དེ། ས། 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 ད་འོ་དེ་ཀློག་སྟངས་སྦྱང་གི་ཡིན་ད་དེ་རིང་། ཡི་གེ་བཟོ་ལྟ་འདྲ་བོ་འདྲ་བོ་བྱས་རེད་བ། ཡི་གེ་བཟོ་ལྟ་འདྲ་བོ་འདྲ་བོ་བྱས་ཀློག་འདོན་ཡང་འདྲ་བོ་ཡོད་མཁན། དེ་འདྲའི་ཡི་གེ་གཉིས་གཉིས་མཉམ་དུ་སྟོན་གི་ཡིན། སྟོན་དུས་སྐབས་ལ་རྒན་ལགས་ཀྱིས་ཀློག་གི་ཀློག་གི་ཀློག་གི་བྱས། སློབ་ཕྲུག་ཚོ་ཆ་ཚང་ཨ་ནི་རྒན་ལགས་རྗེས་ལ་ལད་ཟློས་བྱས་ཀློག་གི་ཀློག་གི་ཀློག་གི་བྱས་ཨ། སྐད་ཤུགས་ཆེ་ཙམ་བྱས། ཨོ་ཡ། ཅ། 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 ཙ། ཙ། ཅ་དང་ཙ་ཡིན་ད། ཡང་བསྐྱར་འགོ་ནས་ཡིན་ད། ཅ། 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 ཙ། སློབ་ཕྲུག་རེ་རེ་བྱས་ནས་ང་ཀློག་བཅུག་གི་ཡིན་ད། ད་ལྟ་སློབ་ཕྲུག་ལོ་གཉིས་གསུམ་མ་གཏོགས་བྱུང་མ་སོང་ད། ཡིན་ད། ཅ། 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 འཆི་མེད་སྒྲོལ་མ་ལགས་དཔེ་ཡག་པོ། སྒྲ་གདངས་སྐད་ཆེན་པོ་བྱས། དེ་རྗེས་ལ། ཙ། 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 བཀྲ་ཤིས་ཚེ་སྐྱིད་ལགས། ཨོ་ཡ་དཔེ་ཡག་པོ། བསྟན་འཛིན་བདེ་གཤེགས་ལགས། རྒན་ལགས་རྗེས་ལ་ཀློག་ཨ། ཅ། ཅ། རེ་རེ་བྱས་ནས་རྒན་ལགས་རྗེས་ལ་ལན་ཟློས་བྱེད་ཨ། གཞན་པ་སློབ་ཕྲུག་ཆ་ཚང་མཉམ་དུ་ཀློག་གི་མི་འདུག་ཨ། ཨོ་ཡ། ཅ་རྗེས་ལ། ཙ། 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 ཨ་ཡ། བསྟན་འཛིན་བདེ་གཤེགས་ལགས། ཁྱེད་རང་གཅིག་པོ་གཅིག་ཀློག་དང་། ཅ། དཔེ་ཡག་པོ། ཅ། ཅ། ཨོ་འགྲིག་ཤག་ཨོ་ཡ། འཆི་མེད་སྒྲོལ་མ་ལགས། ཅ། ཅ། ཨ་ཡ། ཙ། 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 ཨ་ཡ། ཁྱེད་རང་གཅིག་པོ་ཀློག་ཡ་ཡིན་ད། ཅ། འཆི་མེད་སྒྲོལ་མ་ལགས། ཅ་བྱས། དཔེ་ཡག་པོ། ཨ་ཡ། ཐུགས་རྗེ་གནང་། དེའི་རྗེས་ལ་བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། ཅ། ཅ། ཨ་ཡ། ཙ། ཚ། ཙ། ཙ། ང་ཚོ་ཨིན་ཇི་ཐོག་ལ་ནམ་རྒྱུན་ཡིན་ན་ཨིན་ཇི་ཐོག་ལ་ག་རེ་རེད། འདི་ལབ་ཀྱི་ཡོད་བ། ཀློག་སྟངས་གཅིག་པ་རེད་བ། GRASS grass ལབ་ཀྱི་རེད་བ། grass ཡིན་ན་རྩྭ། རྩྭ་དེ་འདྲ་ཡིན་རེད་བ། རྩྭ་སྐྱེ་རྒྱུ། ད་དེ་ཀློག་སྟངས་གཅིག་པ་རེད་ད། ཀློག་དུས་སྐབས་ལ་དེ་ཡི་གེ་དེ་ཀློག་སྟངས་གཅིག་པ་རེད་ད། རྩྭ། རྩྭ། grass ལ་རྩྭ་ལབ་ཀྱི་རེད་བ། ཡིན་ནའི་ཡི་གེ་གཟུགས་བཟོ་ལྟ་ཁ་ཁ་རེད་ད། ཨོ་ཡ། བཀྲ་ཤིས་ཚེ་སྐྱིད་ལགས་རེད་བ། ཅ། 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 ཙ། ཚ། ཙ། ཙ། ཨོ་དཔེ་ཡག་པོ། ཁྱེད་རང་གཅིག་པོ་ཀློག་ཡ་ཡིན་ད། ཅ། ཨོ་དཔེ་ཡག་པོ། ཙ། ཙ། ཨོ་ཙ། དཔེ་ཡག་པོ། ཨོ་ཡ། བསྟན་འཛིན་དབང་ཆེན་ལགས། ཅ། ཅ། ཙ། ཙ། བསྟན་འཛིན་དབང་ཆེན་ལགས་ཁྱེད་རང་གཅིག་པོ་ཀློག་ཨ། ཅ། ཙ། ཨོ་དཔེ་ཡག་པོ། ཁྱེད་རང་སྣང་དག་མི་འདུག་ཨོ་ཡ། དེ་རྗེས་ལ་བསྟན་འཛིན་ཐར་ལམ་ལགས་ཡིན་ད། བསྟན་འཛིན་ཐར་ལམ་ལགས། རྒན་ལགས་རྗེས་ལ་ལན་ཟློས་བྱེད་ཨ། སློབ་ཕྲུག་ད་ལྟ་བཞི། སློབ་ཕྲུག་བཞི་ཀློག་ཚར་སོང་ཨ། ཡིན་ད། བསྟན་འཛིན་ཐར་ལམ་ལགས། ཅ། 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 ལ་ལྟ་ཨ། ཡི་གེ་འདི་ཅ་རེད་བ། ཀ་ཁ་ག་ང་ཅ། དང་པོ་འདི་ཅ་རེད་བ། ཅ། ཅ། དེའི་རྗེས་ལ་ཙ། ཙ། ཅ་དང་ཙ་ལ་ཁྱད་པར་ག་རེ་འདུག་ཅ་དེ་འདི་འདྲའི་ཅིག་བྲིས་འདུག་ཨ། འདུག་བྱས་འདུག་བྱས། ཅ་དེ་འདི་འདྲའི་ཅིག་བྲིས་འདུག་ཨ། ཡིན་ནའི་ཙ་དེ་ག་འདྲའི་བྲིས་འདུག་ཙ་དེ་ག་རེ་བྲིས་འདུག་འདུག་བྱས་རེད་བ། ཁོ་གཉིས་གཉིས་བཟོ་ལྟ་འདྲ་བོ་ཡོད་རེད། ཡིན་ནའི་དེའི་སྒང་དེ་ལ་ཙ་ལ་དེ་ཐོད་པ་འདུག་ཨ། དེ་བས་གཞན་པ་གཅིག་པ་གཅིག་རྐྱང་རེད་དོ། གཅིག་པ་གཅིག་རྐྱང་རེད་དོ། དེ་གཉིས་གཉིས་ཀ་གཅིག་པ་གཅིག་རྐྱང་རེད་དོ། བཟོ་ལྟ། གཅིག་དེ་ག་རེ་རེད། ཅ། ཅ་བྱས། གཅིག་དེ་ཅ་བྱས། གཅིག་དེ་ཙ། ཙ་དེ་ག་རེ་རེད། དེ་ལ་དེ་ཡོད་རེད་བ། རྩ་ལག་དེ་ཡོད་རེད་བ། རྩ་ལག་ཟེར་ད་དེ་ལ་རྩ་ལག་ཨོ་ཡ། ཡིན་ད། བསྟན་འཛིན་ཐར་ལམ་ལགས་རེད་བ། ཅ། ཅ། ཙ། ཙ། ཨ་ཡ། ཁྱེད་རང་གཅིག་པོ་ཀློག་ཡ་ཡིན་ད། བསྟན་འཛིན་ཐར་ལམ་ལགས། ཅ། ཐར་ལམ་ཀློག་ཨ། འདི་ག་རེ་རེད། བསྟན་འཛིན་ཐར་ལམ་ལགས་འདི་ག་རེ་རེད། ཅ། ཅ། དཔེ་ཡག་པོ། Very good. དེ་ནས་འདི། ཙ། ཐར་ལམ་དཔེ་ཡག་པོ། Very good. ཨོ་ཡ། དེ་རྗེས་ལ་འདི་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས་གཟིགས་ཨ། ཁྱེད་རང་སྣང་དག་ཡོད་མ་རེད། དངོས་གནས་དགའ་རོགས་ཤེས་ཀྱི་འདུག་ཨ། ཨོ་ཡ། བསྟན་འཛིན་ཐར་ལམ་ལགས་ཐེངས་མ། བསྟན་འཛིན་དཔལ་སྐྱིད་ལགས་ཐེངས་མ་གཅིག་རྒན་ལགས་རྗེས་ལ་ལན་ཟློས་བྱེད་ཨ། ཅ། ཅ། ད་བསྟན་འཛིན་ཐར་ལམ་འགྲིག་སོང་། བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། ཅ། ཅ། ཙ། ཙ། ཡ། བསྟན་འཛིན་དཔལ་སྐྱིད་ལགས་སྐད་ཤུགས་ཆེ་ཙམ་ཞིག་ཡིན་ད། ཨ་ཡ། ཁྱེད་རང་གཅིག་པོ་གཅིག་ཀློག་ད། འདི་ག་རེ་རེད། ཅ། དཔེ་ཡག་པོ། ཙ། ཅ་དང་ཙ། ཨ་ཡ། ཐུགས་རྗེ་གནང་། དཔེ་ཡག་པོ། དེ་རྗེས་ལ་ངག་དབང་ལགས་ཡིན་ད། ངག་དབང་ལགས། ངག་དབང་ལགས་འདི་གཟིགས་ཨ། རྒན་ལགས་རྗེས་ལ་ཀློག་ཡ་ཡིན་ད། སློབ་ཕྲུག་ཆ་ཚང་ཀློག་གི་རེད་བ། ཡི་གེ་དང་པོ་འདི་ཅ། ཅ། ཅ་བྱས། གཉིས་པ་འདི་ཙ། ཙ། ཙ། ཅ་དང་ཙ། ཅ་དང་ཙ། ཨོ་ཡ། ཡིན་ད། ངག་དབང་ལགས་ཁྱེད་རང་ཀློག་ཡ་ཡིན་ད། ཅ། དཔེ་ཡག་པོ། ཙ། ཙ། དེ་གཉིས་གཉིས་ཀ་ཀ་ཁ་ག་ང་ཡི་གེ་ཀློག་ཡོང་དུས་སྐབས་ལ་ང་ཚོ་ཁ་སང་ཚོན་ཁྲ་བཏང་ཡིན་པ། ཚོན་ཁྲ་ག་རེ་སླེབས་ཀྱི་རེད་ལབ་ན། ཚོན་ཁྲ། གཉིས་ཀ་ལོ་ཚོན་ཁྲ་དམར་པོ་སླེབས་ཀྱི་རེད་ད། ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་འདུག་སེ་སླེབས་དུས་སྐབས་ལ་ཚོན་ཁྲ་དམར་པོ་སླེབས་ཀྱི་རེད། དང་པོ་འདི་རེད་བ། གཉིས་པ་འདི་རེད་བ། གསུམ་པ་འདི་རེད་བ། འདི་ཚོ་ནང་ལོགས་ལ་ག་རེ་རེད་ལབ་ན། དེ་གཉིས་གཉིས་ཀ་ཚོན་ཁྲ་དམར་པོ་སླེབས་ཀྱི་རེད་ད། ཅ་དེ་དམར་པོ་སླེབས་རེད། ཙ་དེ་དམར་པོ་སླེབས། དམར་པོ་ཡིན་ན་ག་རེ་རེད། སྐད་ཤུགས་ཆེ་ཙམ་བྱས། གཞན་པ་དང་བྱས་ན་སྒྲ་གདངས་ཆེ། ཆེ་དེ་སྐྱོར་ཡ་རེད་ད། ཅ། ཙ། འོ་འདུག་སེ་སྐྱོར་ཡ་ཡིན་ད། འོ་ཡ། དེ་རྗེས་ལ་བསྟན་འཛིན་ཚུལ་ཁྲིམས་ལགས་ཡིན་ད། བསྟན་འཛིན་ཚུལ་ཁྲིམས་ལགས། ཡི་བས་ཀེམ་ར་ཨོན་བྱེད་ཨ། བསྟན་འཛིན་ཚུལ་ཁྲིམས་རྒན་ལགས་མཐོང་གི་མི་འདུག་ད། བསྟན་འཛིན་ཚུལ་ཁྲིམས་ལགས། ཡོད་པས། བསྟན་འཛིན་ཚུལ་ཁྲིམས་ཡོད་པས། བསྟན་འཛིན་ཚུལ་ཁྲིམས་ཁྱེད་རང་འདི་སྔོན་གྱི་བདུན་ཕྲག་འདི་ལ་འདི་ཀེམ་ར་ཨོན་མ་བྱས་པ་བྱས་ནས་ད་ག་རང་བཞུགས་སོང་ད། ཁྱེད་རང་ཡི་གེ་སྦྱང་གི་ཡོད་པས། འོ་ཡ། བསྟན་འཛིན་སྐལ་བཟང་ལགས་ཡིན་ད། བསྟན་འཛིན་སྐལ་བཟང་ལགས། ལགས། རྒན་ལགས་ཅིག་ལན་ཟློས་བྱེད་ཨ། ཅ། ཨོ། ཅ། ཨ་ཡ་དཔེ་ཡག་པོ། ཙ། ཙ། ང་ཚོ་ཡི་གེ་སྦྱངས་ཚར་ཡོད་རེད། ཀ་ཁ་ག་ང་ཁ་སང་སྔོན་ལ་གསལ་བྱེད་30་བར་དུ་སྦྱངས་ཚར་རེད་བ། ཡིན་ནའི་ད་ལྟ་ཡང་བསྐྱར་བསྐོར་ནས་སྦྱང་ཡས་དེ་ག་རེ་རེད། ཡང་སྒྲ་གདངས་གཅིག་པ་གཅིག་པ། ཅ་དང་ཙ་བཟོ་ལྟ་གཅིག་པ་རེད་དོ། ཡི་གེ་བཟོ་ལྟ་འདྲ་བོ་འདུག་བ། འདྲ་བོ་དེ་གཉིས་ཡང་ཀློག་སྟངས་ག་འདྲའི་ཁྱད་པར་འདུག་མི་འདུག་སྦྱང་དགོས་རེད་བ། བྱས་ཙང་ཀེམ་ར་ཨོཕ་བྱས་ན་ཡི་གེ་སྦྱང་གི་ཡོད་མེད་མཐོང་གི་མི་འདུག་ཨ། ཨ་ཡ། ང་ཁྱེད་རང་གཅིག་པོ་ཀློག་ཡ་ཡིན་ད། འདི་ག་རེད། བསྟན་འཛིན་སྐལ་བཟང་ལགས། ཁྱེད་རང་གཅིག་པོ་ཀློག་ཡ། ཅ། དཔེ་ཡག་པོ། འོ་ཡ། དེ་རྗེས་ལ། ཙ། ཙ། ཨོ་ཅ་དང་ཙ། འོ་ཡ། དེ་བྱས་ན་ད་ང་ཚོ་སློབ་ཕྲུག་ལྷག་མེད་པ་འདྲ་རེད་པས། སུ་ལྷག་སོང་། བསྟན་འཛིན་ཚུལ་ཁྲིམས་ཁྱེད་རང་ད་ལྟ་གོ་གི་མི་འདུག་ཨ། བསྟན་འཛིན་ཚུལ་ཁྲིམས་ལགས། ཡོད་པས། འོ་ཡ། ད་ཡི་གེ་གཉིས་པ་དེ་འགྲོ་གི་ཡིན་ད། ཅ་དང་ཙ། ཅ་དང་ཙ། ཚར་སོང་ཨ། ད་དེའི་རྗེས་ཀྱི་ཡི་གེ་གཉིས་པ་དེ་འགྲོ་གི་ཡིན་ད་ང་ཚོ། དེའི་རྗེས་ལ་ཡི་གེ་ག་རེ་རེད་དོ། ཅ། དེ་གཉིས་བཟོ་ལྟ་འདྲ་བོ་འདུག་ཨ། ཀ་ཁ་ག་ང་གསལ་བྱེད་30་ནང་ལོགས་ནས་ཡང་དེ་གཉིས་གཉིས་བཟོ་ལྟ་འདྲ་བོ་འདུག་ཨ། ཨ་ནི་གསལ་བྱེད་ཡི་གེ་གཉིས་གཉིས་དབར་ལ་ཨ་ནི་ཁྱད་པར་སྒྲ་གདངས་ཀྱི་ཁྱད་པར་ཀློག་སྟངས་ཁྱད་པར་ཡོད་རེད་མ་རེད། དེ་དང་པོ་དེ་ཅ་རེད་ཤག་གཉིས་པ་དེ་ཙ་རེད་ཤག་བཟོ་ལྟ་འདྲ་བོ་འདུག་ཡིན་ནའི་ཀློག་སྟངས་ཁྱད་པར་འདུག་ཨ། ད་དེ་ག་རེ་རེད། ཡི་གེ་དེ་ག་རེ་རེད། དབང་ཆེན་ལགས་ཡི་གེ་དེ་ག་རེ་རེད་དོ། ཅ། ཆ། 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 དཔེ་ཡག་པོ། ཅ་ཆ། ཙ་ཚ། འདུག་ཟེར་བ། ང་ཚོས་དངོས་གནས་བྱས་ན་གསལ་བྱེད་30་སྦྱང་ཡོང་དུས་སྐབས་ལ། ཡིག་གཟུགས་དེ་ག་འདྲས་སེ་སླེབས་ཀྱི་ཡོད། ཅ་ཆ། ཙ་ཚ། འདུག་སེ་སླེབས་ཀྱི་ཡོད་རེད་པས། ཅ་རྗེས་ལ། ཅ་རྗེས་ལ་ཆ། ཙ་རྗེས་ལ་ཚ། འདུག་སེ་སླེབས་ཀྱི་ཡོད་པ། བྱས་ཙང་ད་ལྟ་ང་ཚོ་འདྲ་བོ་འདྲ་བོ་གཉིས་མཉམ་དུ་སྦྱང་ཡ་ཡིན་ད། ཡིན་ད། སློབ་ཕྲུག་ཆ་ཚང་རྒན་ལགས་གཅིག་ལ་ཀློག་ཨ། ཆ། ཆ། དཔེ་ཡག་པོ། བསྟན་འཛིན་ཐར་ལམ་ལགས། ཆ། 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 ཡི་གེ་ལ་ལྟ་ཨ། ཚ། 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 ཚ་ག་རེ་ཡོད་རེད། ང་ཚོ་ཁ་ལག་ལ་ཚ་བླུག་གི་ཡོད་པ། རེད་པས། ཚ་མེད་ན་ཁ་ལག་ཞིམ་པོ་ཡོད་རེད་པས། ཞིམ་པོ་ཆགས་ཀྱི་རེད་པས། ཚ་མེད་ན་ཁ་ལག་ཞིམ་པོ་ཡོད་མ་རེད་པ། བྱས་ཙང་ཀློག་དུས་སྐབས་ལ་གཅིག་པ་རེད་ད། ཨ་མ་ལགས་དེ་རིང་ཐུག་པ་ལ་ཚ་མི་འདུག་ཨ་མ་ལགས་དེ་རིང་ཁ་ལག་ལ་ཚ་ཉུང་དྲགས་ཤག་རེད་པས། ང་ལ་ཚ་ཉུང་ཉུང་ཅིག་དགོས། ཚ་མང་པོ་མ་དགོས། ང་ཚ་མང་པོ་ཟ་གི་མེད། ཚ་མང་པོ་ཟ་ན་ཡང་གཟུགས་པོ་ལ་གནོད་ཀྱི་རེད་པ། བྱས་ཙང་ཚ། ཁ་ལག་ལ་ཚ་བླུག་ཡ་གི་ཚ་དེ་དང་ང་ཚོའི་གསལ་བྱེད་30་གི་ཚ་དེ་ཀློག་སྟངས་གཅིག་པ་རེད་ད། ཆ། ཚ། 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 བསྟན་འཛིན་བདེ་གཤེགས་ལགས་ཡིན་ད་དང་པོ། ཆ། ཆ། ཚ། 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 ཚ་ཡིན་ད་ཚ། འོ་ཡ། བསྟན་འཆི་མེད་སྒྲོལ་མ་ལགས། ཆ། ཆ། ཚ། བཀྲ་ཤིས་ཚེ་སྐྱིད་ལགས། ཆ། སྐད་བཀག་ཤག་ སྐད་ཀ་ཆ། ཨོ་ཡ། ཨོ་དཔེ་ཡག་པོ། ཆ། དེ་གཅིག་ལ་ཚ། ཚ། དཔེ་ཡག་པོ། ཐུགས་རྗེ་གནང་། བསྟན་འཛིན་ཐར་ལམ་ལགས། ལེ་སི་ཨ། མགྱོགས་པོ་མགྱོགས་པོ། བསྟན་འཛིན་ཐར་ལམ་མགྱོགས་པོ་ཐུག་དཔེ་ཡག་པོ། ཡིན་ད། བསྟན་འཛིན་ཐར་ལམ་ལགས་འདི་ཆ། ཁྱེད་རང་སྐད་བཀག་ཤག་སྐད་གློད་ཨ། མའིག་ཨོན་བྱེད་ཨ། བསྟན་འཛིན་ཐར་ལམ་ལགས། ཆ། བསྟན་འཛིན་ཐར་ལམ་ལགས་པཱ་ལགས་ལ་མའིག་ཨོན་བྱེད་ད། ཁྱེད་རང་གི་སྐད་བཀག་ཤག་བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། དེའི་རྗེས་ལ། ཆ། བསྟན་འཛིན་དཔལ་སྐྱིད་ལགས། ཆ། ཆ། བསྟན་འཛིན་དཔལ་སྐྱིད་ལགས་གོ་གི་འདུག་ཨ། ཆ། གོ་འདུག་ཆ། ཚ། ཨ་ཡ། དེའི་རྗེས་ལ་བསྟན་འཛིན་སྐལ་བཟང་ཡིན་ད། ཆ། ཆ། ཚ། ཚ། ཨ་ཡ། ངག་དབང་ལགས་ཡིན་ད། ཆ། ཆ། ཚ། ཚ། ཨ་ཡ། བསྟན་འཛིན་ཚུལ་སྒྲོན་ལགས། བསྟན་འཛིན་ཚུལ་སྒྲོན་ལགས་ཡིན་ད། བསྟན་འཛིན་ཚུལ་སྒྲོན་ལགས་ཕེབས་སོང་ཨ། བསྟན་འཛིན་ཚུལ་སྒྲོན་རྒན་ལགས་སྐད་གོ་གི་འདུག་གས། བསྟན་འཛིན་ཚུལ་སྒྲོན་ལགས། ཨོ་ཡ། བསྟན་འཛིན་དབང་ཆེན་ལགས་ཡིན་ད། བསྟན་འཛིན་དབང་ཆེན་ལགས། ཆ། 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 ཨོ་ཡ། ཚ། How are you ཚ། Doing? བསྟན་འཛིན་དབང་ཆེན་ལགས། ཚ། ཚ། དཔེ་ཡག་པོ། ད་བསྟན་འཛིན་ཐར་ལམ་ཡིན་ད། ཐར་ལམ་ལགས། ཐར་ལམ་ཡོད་པས། ཐར་ལམ་ཁྱེད་རང་གིས་མའིག་ཨོན་བྱེད་ཨ། ཨོཕ་བྱེད་ཤག་མགྱོགས་པོ་གཏོང་། མགྱོགས་པོ་གཏོང་། ཇུས་མགྱོགས་པོ་གཏོང་། ཨ་ཡ། ཡིན་ད། ད་བསྟན་འཛིན་ཐར་ལམ་ཡིན་ད། ཇུས་འཐུང་ཚར་བ། ཨ་ཡ། ད་བླུག་གི་ཡིན་ད། བསྟན་འཛིན་ཐར་ལམ་ལགས། ཚར་སོང་ངས། ཡིན་ད། ད་ཀློག་ཡ་ཡིན་ད། བསྟན་འཛིན་ཐར་ལམ་ཡིན་ད། ཆ། ཆ། ཚ། སྐད་བཀག་ཤག་པཱ་ལགས་འདུག་གས། པཱ་ལགས་ཡོད་པས། འཁྲིས་ལ་པཱ་ལགས་ཡོད་པས། པཱ་ལགས་ལ་སྐད་བཏང་ད་ལ། མགྱོགས་པོ་མགྱོགས་པོ། མའིག་ཨོན་བྱེད། རྒན་ལགས་ཀྱིས་ཁྱེད་རང་སྐད་གོ་གི་མི་འདུག་ཨོ་ཡ། ཨོ་ཡ། ད་འགྲིག་སོང་། དེའི་རྗེས་ལ་ང་ཚོ་གསུམ་པ་དེ། ཨོ་ཡ། གསུམ་པ་དེ་འགྲོ་གི་ཡིན་ད། ད་ཡང་དེ་གཉིས་གཉིས་བཟོ་ལྟ་འདྲ་བོ་འདུག་ཨ། དེ་གཉིས་གཉིས་བཟོ་ལྟ་འདྲ་བོ་འདུག་ཨ། ཡི་གེ་དང་པོ་དེ་ག་རེ་རེད་འདུག་ཅ། ཅ། སློབ་ཕྲུག་ཆ་ཚང་སློབ་ཕྲུག་སུ་གང་ཅིག་སྐད་བཀག་མ་དགོས། སྐད་མ་བཀག་ཨ། སྐད་མ་བཀག་ཨ། སློབ་ཕྲུག་རེ་རེ་བྱས་ནས་ཀློག་ཡག་གི་དུས་ཚོད་སླེབས་དུས་སྐབས་ལ་ཡང་སྐད་གློད་བྱས་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་སྐད་མ་བཀག་ཨ། བསྟན་འཛིན་དཔལ་སྐྱིད་ལགས་སྐད་གློད་ནས་བཞག་ཨ། འོ་ཡ། ཡི་གེ་དང་པོ་དེ་ཇ་རེད་བཞག་ཡི་གེ་གཉིས་པ་དེ། ཛ། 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 དཔེ་ཡག་པོ། ཇ། ཡིན་ད། སློབ་ཕྲུག་ཆ་ཚང་མཉམ་དུ་ཀློག་ཤོག་ཨ། ཇ། ཇ། ཛ། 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 དཔེ་ཡག་པོ། ཇ། ཇ། ཛ། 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 ཨ་ཡ། བསྟན་འཛིན་དབང་ཆེན་ལགས། ཇ། ཇ། ཛ། ཛ། བསྟན་འཛིན་ཐར་ལམ་ལགས། ཇ། ཇ། ཛ། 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 ངག་དབང་ལགས། ཇ། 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 ཛ། ཛ། ཨོ་ཡ། བསྟན་འཛིན་ཚུལ་སྒྲོན་ལགས། ཅ། བསྟན་འཛིན་ཚུལ་སྒྲོན་ལགས། མའིག་ཨོན་བྱེད་ཨ། བསྟན་འཛིན་སྐལ་བཟང་ལགས་མའིག་ཨོན་བྱེད་ཨ། མའིག་ཨོཕ་མ་བྱེད་ཨ། ཨོ་ཡ། སློབ་ཕྲུག་རེ་རེ་བྱས་ནས་མིང་བཏོན་ཡོང་དུས་ག་ལ་ང་ཚོས་ཨོན་བྱེད་ཨོཕ་བྱེད་ལབ་ནས་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ད། ཨོ་ཡ། དཔེ་ཡག་པོ། བསྟན་འཛིན་ཚུལ་སྒྲོན་ལགས་ཡིན་ད། ཅ། ཅ། ཨོ་ཡ། བསྟན་འཛིན་ཚུལ་སྒྲོན་ལགས་རྒན་ལགས་སྐད་གོ་གི་འདུག་ཨ། 537། བསྟན་འཛིན་ཚུལ་སྒྲོན་ལགས། དེ་མ་ཡིན་ན་བསྟན་འཛིན་སྐལ་བཟང་ཡིན་ད། ཇ། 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 ཛ། ཛ། ཨ་ཡ། དཔེ་ཡག་པོ། བསྟན་འཛིན་དཔལ་སྐྱིད་ལགས། ཇ། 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 ཛ། ཛ། ཨ་ཡ། དཔེ་ཡག་པོ། ད་དེ་རྗེས་ཡི་གེ་དེ་འགྲོ་ད། ཡི་གེ་གཞན་པ་དེ་འགྲོ་ད། ད་དེ་གཉིས་གཉིས་ཡང་བཟོ་ལྟ་འདྲ་བོ་ཡོད་རེད། ཡིན་ནའི་གསལ་བྱེད་30་གི་ནང་ལོགས་ནས་ཡི་གེ་དང་པོ་དེ་ག་རེ་རེད་དོ། ཞ། ཞ། དཔེ་ཡག་པོ། བསྟན་འཛིན་དབང་ཆེན་ལགས་ཀྱིས་ཞ་གསུངས་སོང་། གཉིས་པ་དེ། ཤ། དེ་གཉིས་གཉིས་ཡང་ཀློག་སྟངས་འདྲ་བོ་འདུག་ཨ། ཀློག་སྟངས་ཡག་ཙམ་མ་སོང་ཏོག་ཙམ་མ་གཏོགས་ཡང་འདྲ་བོ་འདུག་ཨ། བྱས་ཙང་ང་ཚོ་མ་འཁྲུག་ཡག་གི་ཆེད་དུ་ཁྱད་པར་ཀློག་སྟངས་ཏོག་ཙམ་ཏོག་ཙམ་མ་གཏོགས་གཞན་པ་འདྲ་བོ་ཡོད་ཙང་ང་ཚོ་ཀློག་སྟངས་འདི་བྱེད་དགོས་རེད་ད། ཀློག་སྟངས་ཁྱད་པར་ཡོད། ཁྱད་པར་ཏོག་ཙམ་ཡོད་རེད། ཁྱད་པར་ཡོད་བསྡད་པ་དེ་ང་ཚོ་ཀློག་སྟངས་ཤེས་པ་བྱེད་དགོས་རེད་བ། ཞ། ཞ། གཉིས་ཀ་ལ་ཞ་ལབ་ན་འགྲིག་མ་རེད་བ། གཅིག་ཞ་རེད། གཅིག་ག་རེ་རེད། ཤ། ཤ། སློབ་ཕྲུག་ཆ་ཚང་ཡིན་ད། ཞ། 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 ཤ། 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 ལ་དུས། ཁ་ཐུག་ཤ། ཤ། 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 ཞ། ཤ། ཤ། དཔེ་ཡག་པོ། ད་བྲིས་དེབ་གྲ་སྒྲིག་ཡོད་པས། སློབ་ཕྲུག་ཆ་ཚང་བྲིས་དེབ་གྲ་སྒྲིག་ཡོད་པས། ཡོད་པས། ཨ་ཡ། བྲིས་དེབ་གྲ་སྒྲིག་ཡོད་ན་ང་ཚོས་ཡི་གེ་འདི་བྲིས་ཡ་ཡིན་ད། རྒན་ལགས་ཀྱིས་རྟགས་རྒྱག་ཞེས་པ་དེ་ག་གཅིག་པོ་བྲིས་ཡ་ཡིན་ད། དེ་ག་གཅིག་པོ་བྲིས་ཨ། གཞན་པ་མ་བྲིས་ཨ། དེ་གྲུ་བཞི་དེ་ན་ཡོད་བསྡད་པ་གཅིག་པོ་བྲིས་ཡ་ཡིན་ད། ཅ། ཙ། ཆ། ཚ། ཇ། ཛ། ཞ། ཤ། དེ་ག་གཅིག་པོ་བྲིས་ཡ་རེད་ད། དེ་གཉིས་མ་གི་ཐིག་དེ་འདུག་ཅིག་འཐེན་རེད་བ། འདུག་ཅིག་འཐེན། འདུག་ཅིག་འདུག་ཅིག་ཁོ་གཉིས་གཉིས་ཀློག་སྟངས་ཁྱད་པར་ཡོད་རེད་བ། དེ་གཉིས་གཉིས་ཀློག་སྟངས་ཁྱད་པར་ག་རེ་འདུག་ཁ་ནས་ཀློག་གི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 ། ཡིན་གཅིག་མིན་གཅིག་དེ་གྲུ་བཞི་དེ་བྲིས་མོ། དེ་གྲུ་བཞི་དེ་བྲིས་མོ། གྲུ་བཞི་བྲིས་མ་རེད། ཡིན་གཅིག་མིན་གཅིག་ཡི་གེ་ཁ་ཐུག་བྲིས། ཨ་ནི་ཐིག་གཅིག་འཐེན། ཨ་ཡི་གེ་བྲིས། བ། ཀློག་གི་ཀློག་གི་ཡིན་ད། ཀློག་གི་ཀློག་གི། དཔེ་ཡག་པོ། ཅ། ཙ། ཆ། ཚ། ཇ། ཛ། ཞ། ཤ། ཅ། ཙ། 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 ཆ། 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 བསྟན་འཛིན་ཐར་ལམ་ལགས་ཀློག་གི་ཀློག་གི་བྲིས་ཨ། ཆ། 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 དཔེ་ཡག་པོ། ཇ། ཇ། ཛ། ཇ། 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 རྒན་ལགས། བསྟན་འཛིན་དཔལ་སྐྱིད་ལགས་དཔེ་ཡག་པོ། ཨོ་ཡ། ཐུགས་རྗེ་གནང་། བསྟན་འཛིན་དཔལ་སྐྱིད་ལགས། ཨོ་ཡ། འགྲིག་ཞ། ཤ། ཞ། བྲིས་ཚར་སོང་ན་ང་ཚོ་ཚང་མ་གཅིག་ཚར་སོང་ན་སློབ་ཕྲུག་རེ་རེ་བྱས་ནས་ཐེངས་མ་གཅིག་ཆ་ཚང་ཀློག་གི་ཡིན་ད། སློབ་ཕྲུག་གཅིག་གིས་འདི་ནས་བྱས་ནས་འདི་བར་དུ་ཀློག་ཐུབ་ཀྱི་འདུག་ལྟ་གི་ཡིན་ད། ངག་དབང་ལགས། ཨོ་ཡ། འགྲིག་དཔེ་ཡག་པོ། ཤ། ཤ། ཡ། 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 བསྟན་འཛིན་སྐལ་བཟང་ལགས་ཐུགས་རྗེ་གནང་། དཔེ་ཡག་པོ། ཨོ་ཡ། འགྲིག་སོང་། འཆི་མེད་སྒྲོལ་མ་ལགས། ཨོ་འཆི་མེད་སྒྲོལ་མ་ལགས་དཔེ་ཡག་པོ། འགྲིག་ཤག་འགྲིག་ཤག་ཨོ་ཡ། ཡག་པོ་དཔེ་བྲིས་ཤག་སྙིང་རྗེ་པོ་བྲིས་ཤག་ཨོ་ཡ། ཅི་ཅི་ལགས། བཀྲ་ཤིས་ཚེ་སྐྱིད་ལགས་ག་པར་སླེབས་སོང་། ཇ་ལ་སླེབས་སོང་ཨ། ཅ། ཙ། ཆ། ཚ། ཇ། ཛ། ཨོ་ཡ། བསྟན་འཛིན་བདེ་གཤེགས་ལགས། ཨོ་ཡ། འགྲིག་ཤག་སྙིང་རྗེ་པོ། བསྟན་འཛིན་དབང་ཆེན་ལགས་དཔེ་ཡག་པོ། སྙིང་རྗེ་པོ། བསྟན་འཛིན་ཆོས་སྒྲོན་ལགས་ཁྱེད་རང་ནེ་ཊི་ཝརྐ་ཡག་པོ་མེད་པ་ཡོད་ས་མ་རེད། རེད་པས། རྒན་ལགས་ཀྱི་སྐད་གོ་གི་འདུག་གས། ཁྱེད་རང་མའིག་ཨོན་བྱེད་དང་། ཐེངས་མ་གཅིག་ ཐེངས་མ་གཅིག་མའིག་ཨོན་བྱེད། འོ་ཡ། ཡིན་ད། མའིག་ཨོན་བྱེད་ན། རྒན་ལགས་གཅིག་ལ་ལན་འདེབས་བྱེད་ཨ། ཡི་གེ་དང་པོ་འདི། ཅ། ཅ། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ། ད་འདི་བསྟན་འཛིན་ཆོས་སྒྲོན་ཁོ་རང་འདི་རག་མ་སོང་ཨ། གོ་སྐབས་བྱུང་མ་སོང་ཨ། བྱས་ཙང་ད་ལྟ་མའིག་ཨོན་བྱེད། ཀེམ་ར་ཨོན་བྱེད་དོ་ཨ། ཐེངས་མ་གཅིག་ཀློག་བཅུག་གི་ཡིན་ད། ཅ། ཅ། ཡ། ཙ། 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 ཊི། ང་ཚོ་ཨིན་ཇི་ཐོག་ལ་ང་ཚོ་ག་རེ་རེད། བྲི་ག་བྱས་ན་འདི་ལ་ག་རེ་རེད། ཊི། ཨེསི། ཨེསི། ཨེ། ཨེ། ཙ། ཙ། འདུག་སེ་བྲིས་ནས་འགྲིག་གི་རེད་བ། བྱས་ཙང་སྒྲ་གདངས། བསྟན་འཛིན་ཆོས་སྒྲོན་ལགས། ང་ཚོ་ཡིག་གཟུགས་འདྲ་བོ་འདྲ་བོ། ཡི་གེ་དེ་གཉིས་གཉིས་འདྲ་བོ་འདུག་ཨ། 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 ཡིན་ནའི་ཡི་གེ་གཉིས་གཉིས་བར་ལ་སྒྲ་གདངས་ཀློག་སྟངས་ལ་ཁྱད་པར་ཡོད་རེད། ཁྱད་པར་དེ་སྦྱང་གི་ཡོད་རེད་ད། འོ་ཡ། དེ་ནས་བསྟན་འཛིན་ཆོས་སྒྲོན་ཡིན་ད། ཆ། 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 ཚ། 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 དཔེ་ཡག་པོ། ཇ། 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 དཔེ་ཡག་པོ། ཊི། ང་ཚོ་ཊི་ཡོད་རེད་བ། ཇ་འཐུང་གི་ཡོད་བ། ཞོགས་པ་ཡར་ལངས་བྷི་རེག་ཕ་སི་ལ་ཇ་འཐུང་གི་ཡོད་བ། འོ་འདི་གི་ཇ། ཇ། འོ་ཡ། དེ་ནས་ཛ། ཛ། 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 དཔེ་ཡག་པོ། ཛ། བསྟན་འཛིན་ཆོས་སྒྲོན་དཔེ་ཡག་པོ། ཛ། དེའི་རྗེས་ལ་ཞ། ཞ། ཞ། ཤ། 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 བསྟན་འཛིན་ཆོས་སྒྲོན་དཔེ་ཡག་པོ། ད་སློབ་ཕྲུག་ཆ་ཚང་བྲིས་ཚར་རེད་བ། ཡིན་ད། སློབ་ཕྲུག་ཆ་ཚང་བྲིས་ཚར་ཡིན་ན། སུ་དང་པོ་ཀློག་གས། ཕྱག་བརྐྱངས་དང་། བསྟན་འཛིན་སྐལ་བཟང་ལགས་ཡིན་ད། བསྟན་འཛིན་སྐལ་བཟང་ལགས། དེ་ནས་བྱས་ནས་འདི་བར་དུ་ང་ཚོ་ད་གིན་ཐེངས་མ་གཅིག་ཀློག་ཚར་ཡིན་པ། ད་རེ་རེ་བྱས་ནས་ཀློག་གི་ཡིན་ད། ཨོ་ཡ། རྒན་ལགས། ང་ཆུང་མ་དང་ང་འདི་ད། ཨོ་ཡ་ཨོ་ཡ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་མགྱོགས་པོ་ཕེབས་ཤོག་ཨ། མགྱོགས་པོ་ཕེབས། ཨོ་ཡ། ཀེམ་ར་ཨོཕ་བྱེད། མགྱོགས་པོ་ཕེབས། ཨོ་བསྟན་འཛིན། དེའི་རྗེས་ལ་སུ་ཡོད། སུ་ཡོད། མགྱོགས་པོ་མགྱོགས་པོ། སུ་ཀློག་གས། ཨོ་བསྟན་འཛིན་བདེ་གཤེགས་ལགས་ཡིན་ད། ང་ཚོ་དུས་ཚོད་འཕྲོ་བརླག་མ་བཏང་ཡིན་ད། བསྟན་འཛིན་བདེ་གཤེགས་ལགས། ཡི་གེ་དང་པོ་དེ་ག་འདྲས་སེ་ཀློག་རེད། ཅ། ཅ། དཔེ་ཡག་པོ། ཨོ་ཅ་རེད། ཡི་གེ་གཉིས་པ་དེ། ཙ། ཙ་རེད། ཙ་རེད། ཨོ་དེ་གཉིས་གཉིས་ཡི་གེ་གཟུགས་དེ་བཟོ་ལྟ་འདྲ་བོ་ཡོད་རེད། ཡིན་ནའི་ཀློག་སྟངས་ལ་ཁྱད་པར་ཡོད་རེད་ཟེར་བས། གཅིག་ཅ། གཅིག་ཙ། ཨོ་ཡ། དེའི་རྗེས་ལ། ཆ། ཆ། དཔེ་ཡག་པོ། ཚ། ཨོ་ཚ། ཆ། ཚ། དེ་གཉིས་བཟོ་ལྟ་འདྲ་བོ་ཡོད་རེད་དེ། ཡང་ཀློག་སྟངས་ལ་ཁྱད་པར་ཡོད་རེད། དེ་ནས་འདི། ཇ། ཇ། དཔེ་ཡག་པོ། ཇ་དེ་སྒྲ་གདངས་དམའ་བོ་ཡིན་ཙང་ཇ། དེ་དེ། ཛ། ཛ། དཔེ་ཡག་པོ། དེ་གཉིས་གཉིས་སྒྲ་གདངས་དམའ་བའི་རིགས་ནང་ལ་ཡིན་པ། གསལ་བྱེད་30་ནང་ལོགས་ལ། ཨོ་ཡ། དེ་ནས་འདི། ཞ། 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 དཔེ་ཡག་པོ། དེ་ནས་འདི། ཤ། ཤ། འདི་ཤུགས་ཆེ་བ་བྱས། སྒྲ་གདངས་ཆེ་བ་ཡིན་པ། ཨོ་ཡ། ཞ། ཤ། ཞ། ཤ། དཔེ་ཡག་པོ། བསྟན་འཛིན་བདེ་གཤེགས་དཔེ་ཡག་པོ་ཀློག་འཆི་མེད་སྒྲོལ་མ་ལགས་ཡིན་པས། འཆི་མེད་སྒྲོལ་མ་ལགས་ཀློག་གས། ཨོ་ཡ་ཡིན་ད། འཆི་མེད་སྒྲོལ་མ་ལགས་རྒན་ལགས་ཀྱིས་མཛུབ་གུ་བཙུགས་ཀྱོག་ཡི་གེ་འདི་ཀློག་ཨ། འདི་ག་འདྲས་སེ་ཀློག་རེད། ཅ། ཅ། དཔེ་ཡག་པོ། ཅ། ཙ། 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 ད་ཙ། དེ་གཉིས་གཉིས་ཁྱད་པར་ག་རེ་ཡོད་རེད། ཅ་དང་ཙ་ལ་ཁྱད་པར་ག་རེ་ཡོད་རེད། ཙ་ལ་ག་རེ་ཡོད་རེད། འདི་སྒང་འདི་ལ་ཙ་ལག་ཅིག་འདུག་བ། དེ། འདུག་ཙ་ལག་ཅིག་འདུག་བ། དེ་མེད་ན་ཁོ་གཉིས་གཉིས་གཅིག་པ་ཆགས་སོང་བ། ཅ། ཅ་ཆགས་སོང་བ། ཨོ་བྱས་ཙང་ཅ་ལ། ཅ་དང་ཙ་ལ་ཁྱད་པར་ཡོད་རེད་བ། ཅ་ཙ། ཡིན་ད། འཆི་མེད་སྒྲོལ་མ་ལགས། དེ་ནས་འདི། ཆ། ཆ། དཔེ་ཡག་པོ། དེ་ནས་འདི། ཚ། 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 དཔེ་ཡག་པོ། སྙིང་རྗེ་བོ། དེ་ནས་འདི། ཇ། ཇ། ང་ཚོས་ཞོགས་ཇ་བཏུང་། ཇ། དེ་ནས་འདི། ཛ། ཛ། Very good. དཔེ་ཡག་པོ། དེ་ནས་འདི། ཤ། ཤ། དེ་ནས་འདི། ཤ། ཤ། དཔེ་ཡག་པོ། ཤ། ཡག་པོ་དཔེ་ཀློག་སོང་། ཨོ་ཡ། དེ་བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། དེ། བཀྲ་ཤིས་ཚེ་སྐྱིད་ལགས། ཅ། ཨོ་སྐར་མ་གཅིག་ཞུ། ཨོ་ཡ། བཀྲ་ཤིས་ཚེ་སྐྱིད་ལགས་དེ་ཅ་རེད། དེ་ནས་དེ། ཙ། ཙ། ཡག་པོ། དེ་ནས་དེ། ཚ། Good. དེ་ནས་དེ། ཚ། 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 དཔེ་ཡག་པོ་ཚ། ཨོ་ཡ། དེ་ནས་དེ། ཉ། ཇ། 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 ཅ་ཇ་ཇ། ཇ་རེད་བ། དེ། དེ་ནས་ཡི་གེ་འདི། འདི་ག་རེ། ཝེ། འདི་ག་རེ། ཛ། ཛ། ཙ། ཙ་ཚ་ཛ། ཙ་ཚ་ཛ། གསལ་བྱེད་30་ནང་ལོགས་ལ་ང་ཚོ་བང་རིམ་བྱས་ནས་མར་ཀློག་དུས་ག་ལ་ཙ་ཚ། རྗེས་ལ་ཡི་གེ་ཛ་སླེབས་ཀྱི་ཡོད་བ། དེའི་གི་ཡི་གེ་དེ་རེད་བ། ཛ། ཛ་དང་ཟ་ཇ་དེ་གཉིས་གཉིས་བཟོ་ལྟ་འདྲ་བོ་ཡོད་རེད། ཡིན་ནའི་ཀློག་སྟངས་ལ་ཁྱད་པར་འདུག་བ། ཨོ་ཡ་དཔེ་ཡག་པོ། བཀྲ་ཤིས་ཚེ་སྐྱིད་ལགས། ད་ཡི་གེ་མཐའ་མ་གཉིས་དེ་ཡིན་ད། གསལ་བོ་གཉིས་དེ། ཡི་གེ་འདི་ག་རེ་རེད། ཉ། ཙ་ཚ་ཛ་ཝ། དེ་རྗེས་ལ་ཙ་ཚ་ཛ་ཝ་རྗེས་ཀྱི་ཡི་གེ་འདི་ག་རེ་རེད། ཞ། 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 བཀྲ་ཤིས་ཚེ་སྐྱིད་ལགས། ཞ། ཞ། དཔེ་ཡག་པོ། དེ་ནས། ར། ར་ལ་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། ཤ། ཤ། དཔེ་ཡག་པོ་ཤ། ར་ལ་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། ཤ། ཤ། ཞ། ཤ། ཨོ་ཡ། དེ་ནས་སློབ་ཕྲུག་སུ་ལྷག་སོང་ད། མ་ཀློག་མཁན་སུ་ཡོད། དེ་རྗེས་ལ་ཀློག་མ་ཚར་མཁན་སུ་ཡོད། ཀློག་མ་ཚར་མཁན་སུ་ཡོད། བསྟན་འཛིན་དབང་ཆེན་ལགས། མགྱོགས་པོ་མགྱོགས་པོ་ཡིན་ད། ཅ། ཅ། དཔེ་ཡག་པོ། ཨོ་ཡ། བསྟན་འཛིན་ཐབས་ལམ་ལགས་འགྲིག་སོང་། ཨོ་ཡ། བསྟན་འཛིན་དབང་ཆེན་ལགས་ཙ། ཨོ་ཡ། ཙ། དེ་ནས་འདི། ཆ། ཆ། ཚ། ཚ། དཔེ་ཡག་པོ། ཇ། ཇ། ཛ། ཛ། ཞ། ཞ། ཤ། ཤ། དཔེ་ཡག་པོ། བསྟན་འཛིན་སྐལ་བཟང་ལགས་ཚར། ཚར་སོང་བས། བསྟན་འཛིན་སྐལ་བཟང་ལགས་ཡོད་པས། མགྱོགས་པོ་ཡིན་ད། ངག་དབང་ལགས། ངག་དབང་ལགས་ཁྱེད་རང་ཚར་རྒྱུ་རེད་བ། ཡིན་ད། ངག་དབང་། པ་ཡིན་ད། ཅ། ཅ། ཙ། ཇ། ཇ། དཔེ་ཡག་པོ། ཨོ་ཡ། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས། ཡི་གེ་འདི་ག་འདྲས་སེ་ཀློག་རེད། ཤེས་མ་བཏང་ཨ། ཀ་མ། བསྟན་འཛིན་ཐར་ལམ་ལགས། ཡི་གེ་འདི་ག་འདྲས་སེ་ཀློག་རེད། ཅ། ཅ། ཡི་གེ་འདི། ཙ། ཨོ། འདི། ཆ། ཆ། དེ་ནས་ཡི་གེ་འདི། ཛ། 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 དེ་ནས་ཡི་གེ་འདི། ཇ། ཇ། དེ་སི་དེ་སི་ཡི་གེ་ལ་ལྟ་ཨ། བསྟན་འཛིན་ཐར་ལམ་ཡི་གེ་ལྟ་ཨ། ཇ། ཇ། ཛ། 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 ཇ། ཇ། ཞ། ཞ། ཤ། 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 དཔེ་ཡག་པོ། འོ་ཡ་འགྲིག་སོང་། ད་འགྲིག་སོང་། ད་ང་ཚོ་འདི་རྗེས་དུ་འགྲོ་གི་ད། འདི་ཁོ་རང་ལ་དུས་ཚོད་ག་རེ་ཕྱིན་སོང་ཨ། ད་འདི་གཉིས་གཉིས་ཀློག་སྟངས་ཡང་། སུས་ཀློག་གས། སུས་ཀློག་ཐུབ་ས་རེད། ཕྱག་བརྐྱངས་དང་། དེ་གཉིས་གཉིས་ལྗང་གུ་གཉིས་དེ། ཡོད་པས། བསྟན་འཛིན་དབང་ཆེན་ལགས། ཟ། ཟ། དཔེ་ཡག་པོ། དེ་ནས་འདི། ས། ས། ཨོ། ས། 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 ཀློག་སྟངས་འདྲ་བོ་སླེབས་ཀྱི་འདུག་ཡིན་ན་ཏོག་ཙམ་ཁྱད་པར་ཡོད་རེད། ཁོ་གཉིས་གཉིས་བར་ལ་ཀློག་སྟངས། གཉིས་ཀ་ལ་ཡི་གེ་གཉིས་ཀ་ལ་ཟ་ཟ་ལབ་ན་ནོར་ཚར་བ། ཡི་གེ་ཀློག་སྟངས་ནོར་རྒྱུ་ཡོད་རེད་བ། གཉིས་ཀ་ལ་ཟ་ལབ་ན་འགྲིག་མ་རེད་བ། ཡི་གེ་འདི་གཉིས་ཀློག་སྟངས་ལ་ཁྱད་པར་འདུག་བ། ཁྱད་པར་འདུག་བ། ཁ་ཁ་འདུག་བ། བྱས་ཙང་ཟ། ས། ཟ། ས། ཡིན་ད། སློབ་ཕྲུག་རེ་རེ་བྱས་ནས་ཡིན་ད། བསྟན་འཛིན་བདེ་གཤེགས་ལགས། ཟ། ཟ། ཟ་བའི་ཟ་རེད་བ། ཟ། དེ་ནས་ཡི་གེ་འདི་ས། ས། རེད་རེད། ས་ལ་རིལ་སོང་། ས་ལ་བརྡབས་སོང་། ཨ་ནི་ཡང་ས་ལ་མེ་ཏོག་བཏབ། མེ་ཏོག་ལ་ས་བླུགས། མེ་ཏོག་བཏབ་པ་ལ་ས་བླུགས། རྩི་ཤིང་བཏབ་པ་ལ་ས་བླུགས། ཞིང་ཁ་ལ་ས་ཡོད་རེད་བ། ས་བཤོས། ས་ཡར་རྡོག་རྡོག་བཟོས་སྤུངས་ནས་བཞག་ས་ལ་རྩེད་མོ་རྩེས། དེ་གི་ས་དེ་རེད་བ། ཨོ་ཡ། ཟ། ས། འཆི་མེད་སྒྲོལ་མ་ལགས། ཟ། ཟ། ཨོ། very good. ས། ས། དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས། འཆི་མེད་སྒྲོལ་མ་ལགས་སྐད་ཤུགས་ཆེ་རུ་ཕྱིན་ཤག་སྐད་ཤུགས་ཆེ་རུ་ཕྱིན་ཤག་ཡག་པོ་དཔེ་དོ་སྣང་བྱེད་ཀྱི་འདུག་ཨོ་ཡ། ཐུགས་རྗེ་གནང་། དེ་ནས་བཀྲ་ཤིས། བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས། མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ། མའིག་ཨོན་བྱེད་ཨ། ཨོན་བྱས་ནས་བཞག་ཨ། ཤ། འདི་ག་རེ་རེད། ཡི་གེ་འདི་ག་རེ་རེད། ས། ཟེར་དུས་ཁ་ལག་ཟ་བའི་ཟ་རེད་བ། ས། འདི་རྗེས་ལ། ས། སོ་ཡིལ་ལབ་ཀྱི་རེད་བ། སོ་ཡིལ། ང་ཚོ་གི་ས། ས་ཆ་གི་ས། ས་ཆ་གསར་བ། ས་ཆ་སྐྱིད་པོ་འདུག་ས་ཆ་དེ་སྤང་རེད་ཤག་ས་ཆ་གཙང་མ་འདུག་ས་ཆ་བཙོག་པོ་འདུག་ས་ཆ་བཙོག་པ་བཟོས་ཤག་ས་ཆ་གཙང་མ་ཉར་དགོས་རེད་ཟེར་བ། ས་ལ་མེ་ཏོག་བཏབ་སོང་། ས་ལ་རིལ་སོང་ལབ་ཀྱི་རེད་བ། ས་དེ་རེད་བ། འོ་ཡ། ནོར་ལགས། ཟ། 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 ཁ་ལག་ཟ། དེ་རྗེས་ལ་ས། ས། ས། ད་ལྟ་མ་བྲིས་ཨ། ད་ལྟ་མ་བྲིས་ཨ། སློབ་ཕྲུག་སུའང་ཅིག་ད་ལྟ་མ་བྲིས་ཨ། ཡི་གེ་ཀློག་ང་ཚོ་མཛུབ་གུ་བཙུགས་དུས་སྐབས་ལ་ཡི་གེ་ངོ་ཤེས་ཀྱི་མི་འདུག་ཨ། སློབ་ཕྲུག་ཆ་ཚང་ང་ཚོ་ཀློག་བསྡད་དུས་སྐབས་ལ་བྲིས་ན་ག་རེ་བྱེད་ཀྱི་རེད། དཔེ་ཆ་བཞག་ན་དེ་ལ་འཛིན་གྲྭ་ནང་འདུག་བྱས་ནས་གང་ལ་བསླབ་བསྡད་ཡོད་རེད། ཨ་ནི་བྲིས་བསྡད་ན། རྗེས་ལ་མཛུབ་གུ་བཙུགས་དུས་འདི་ག་རེ་རེད་ཟེར་ལབ་དུས་ངོ་ཤེས་ཀྱི་མ་རེད་བ། ག་རེ་བྱས་ནས་ལབ་ན། ད་གིན་ཀློག་དུས་སྐབས་ལ་ལྟ་ཡོད་མ་རེད་བ། ཡི་གེ་ལ་མིག་མ་ལྟ་བ་བྱས་ནས་གུག་གུག་བྱས་བྲིས་བསྡད་རེད་བ། ཨ་ནི་རྗེས་ལ་ལྟ་ག་འགྲོ་དུས་ཡི་གེ་ངོ་ཤེས་ཀྱི་མི་འདུག་ཨ། མ་བྲིས་ཨ། ད་ནི་མ་བྲིས་ཨ། འོ་ཡ། ནོར་ལགས། ཟ། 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 འོ་ཡ། ས། ས། འོ་ཡ། དེའི་རྗེས་ལ་བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། བཀྲ་ཤིས་ཚེ་སྐྱིད་ལགས།